གཞིས་ཆགས་ང་མིག་མཐོང་ལག་ཟིན་རེད། གུང་སེང་སྐབས་དེ་ལ་མི་ན་ནས་ཅིག་ཤི་བ་འདྲ་བོ་ན་བ་བྱུང་བའི་སྐབས་ལ། དེའི་སྒང་ལ་ཞབས་བརྟན་ཅིག་ཕབ་བཞག་དུས། དངོས་གནས་མི་དཔེ་དེ་སྐྱོ་བོ་ཅིག་བུ་ལོན་བཟོས་བཞག་འདུག་བ། ད་དེ་དྲང་པོ་བཤད་ན་དེ་ངས་མོ་མ་བརྒྱབ་ཟེར་གི་མེད་དེ། ད་དེ་ལབ་ན་ང་སྡུག་བསྔལ་ཉེན་ཁ་ཡོད་རེད། མོ་བརྒྱབ་ནས། ཚོད་ཅིག་བྱས་ནས་བྱམས་སྙིང་རྗེ་འདྲ་ཅིག་ཡོད་ནས་མ་མཐའ་ལ་ཡང་ཨ་ནི་ཁོ་ཅིག་ག་རེ་ཕབ་ཀྱི་ཡོད་མེད་གང་ཞིག་ཁྲིད་ང་དེ་འདུག་བྱས་ནས། ད་ཁོ་མ་མཐའ་ལ་ཡང་མོ་རྒྱབ་མཁན་འདི་གི་རེད་བ། མོ་རྒྱབ་མཁན་འདི་གི་ཁོ་ཕན་སེམས་ཅིག་བྱས་ནས་ཁོ་ཐུབ་ཚོད་ལ་ལྟ་གི་ལྟ་གི་བྱས་ནས་ལབ་ཡས་ཡོད་རེད་བ། དེ་འདྲ་རེ་ཅིག་ལབ་ན་ཕན་གི་རེད་བ། ཡང་བསམ་བློ་ཁྱད་པར་རེད་བ། དེས་ཕན་སྲིད་གི་རེད་བ། དེ་འདྲ་མེད་པ་ཅིག་ཞབས་བརྟན་ཅིག་ཕབ་བཞག་གི་སྒྲོལ་མ་འབུམ་ཐེར། བཛྲ་གུ་རུ་འབུམ་ཐེར་གཅིག་གཅིག་གཅིག་འབུམ་ཐེར་འབུམ་ཐེར་རྐྱང་རྐྱང་ཕབ་སྟེ་དཔེ་དེ་ད་དེ་ལ་དེ་གྲྭ་པ་མང་པོ་སྐད་བཏང་བ་རེད། ཉི་མ་མང་པོ། འདུག་སེ་རིགས་དེ་ང་ཚོ་བྱེད་རྒྱུ་ཡོད་མ་རེད། ད་དྲང་པོ་བཤད་ན། ད་དེ་ད་དེང་སང་ཡང་དེ་འདྲ་བྱེད་ཀྱི་འདུག་བ། མི་ཤི་བའི་སྐབས་ལ། ད་དེ་འདྲ་གི་ཚོགས་ར་མེད་ཅིག་འདུག་བ། ད་འགྲན་བསྡུར་རེད་དེང་སང་། སྔོན་མ་ཡིན་ན་ཚོགས་ཟེར་ཚོགས་ཆུང་ཆུང་ཅིག་མ་གཏོགས་འགྲིག་མ་རེད། ད་དེང་སང་བཱ་སི་མ་ཏི་དེ་འདྲའི་འབོག་རེ་གང་འཁྱེར་ནས་ཡོང་གི་འདུག་བ། ད་ཁོས་ཚོགས་རྒྱས་པོ་ཞེ་པོ་བཏང་སོང་ཟེར། དེ་ཚོ་རྒྱ་གར་ནང་ལ་ཡིན་ན་འབྲོག་རིགས་ཟེར་དེ་གཅིག་པ་རེད། དེ་ཚོ་ང་ཚོ་སྐུ་མདུན་གྱིས་བཀའ་གནང་ཡོད་རེད། ངས་དེ་ག་ས་ཡང་ལབ་ཀྱི་མེད་ད། སྐུ་མདུན་བཀའ་དེ་ཚོ་ང་ཚོ་ཁྱེད་རང་ཚོ་ལྷག་པར་དུ་ལོ་གཞོན་པ་ཚོ་ཤེས་རྒྱུ་ཡོད་མ་རེད་ད། ད་ནང་གི་སོ་སོ་ཕ་མ་དེ་ཚོ་ཡིན་ན་ཁོ་ད་ཁྱེད་རང་ཆོས་དད་མི་འདུག་བསམ་གྱི་ཉེན་ཁ་ཡོད་རེད། དེ་བཀག་ཐུབ་ཀྱི་མི་འདུག་ན་མཇུག་མ་ཁྱེད་རང་ཚོ་གི་ལག་ལེན་བསྟར་ས་ཅིག་སླེབས་དུས་རིག་པ་བེད་སྤྱོད་དང་།